ད་ཤི་མ་ས་གང་ཡང་མེད། དེ་ནི་སྒོམ་སྦྱོང་འདི་འདྲ་བྱེད་དགོས་རེད། སྒོམ་སྦྱོང་བྱེད་ཆོག་གི་རེད། དེ་ཤི་ཚར་བའི་སྐབས་སུ་སྒོམ་སྦྱོང་ཇི་ཙམ་ཇི་ཙམ་བྱས་པ་དེ་ཙམ་གྱིས་དེ་ཤི་ཚར་ནས་བེམ་རིག་གཉུག་མ་ངོ་མ་དེ་སེམས་དང་ལུས་གཉིས་པོ་དེ་ཁ་བྲལ་ཡག་རེད་ཚར་འགྲོ་བའི་དུས་སུ། དེ་སེམས་རྣམ་པར་ཤེས་པ་དེ་འདི་ལྟ་བུའི་སྒོམ་སྦྱོང་བྱེད་དགོས་པའི་སྒོམ་པ་དེ་གི་བར་ནས་དེ་བདེ་གཤེགས་སྣང་བ་མཐའ་ཡས་གཙོ་འཁོར་ཐམས་ཅད་དངོས་སུ་སྒོམ་བསྡད་པ་ཙམ་མ་ཡིན་པ་ད་དངོས་སུ་མིག་གིས་བལྟས་ན་མཐོང་རྒྱུ་ཡོད་པ་ལྟ་བུ། རྣ་བས་ཉན་རྒྱུ་ཡོད་པ་ལྟ་བུ་སེམས་ནང་གསལ་རྒྱུ་ཡོད་པ་ཨོ་དེ་འདྲ་ཞིག་ནས་འཆར་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སླེབས་འགྲོ་གི་ཡོད་རེད། དེ་འདྲ་པོ་སླེབས་པའི་ཆེད་དུ་ལ་དེ་མ་ཤི་གོང་ནས་ཡང་ཨོ་ད་ད་ལྟ་ཅིག་གནད་གཅོད་ཀྱི་སྡུག་བསྔལ་མྱོང་གི་མྱོང་བཞིན་ལ་ཡང་དེ་ལྟ་བུ་སྒོམ་སྦྱོང་བྱེད་རྒྱུ་རང་གི་རང་ལ་བཀའ་དྲིན་ཆེ་བ་རང་གི་རང་ལ་ཕན་ཐོགས་སྒྲུབ་པ་ཧ་ལས་པའི་གི་དེ་ཕན་ཐོགས་ཆེ་བའི་གི་གོ་སྐབས་གཅིག་རེད། དེ་གོ་སྐབས་དེ་ཕྱི་ཤོར་མ་སོང་པ་ཅིག་ད་ང་རང་ཚོ་ཞལ་ག་ཞིག་རྒྱུ་ཧ་ལས་པའི་གལ་ཆེན་པོ་རེད། ད་རང་གི་རང་ལ་ལྷག་བསམ་འདྲ་པོ་ཕན་སེམས་འདྲ་བྱམས་སྙིང་རྗེ་འདྲ་ཡོད་ན་ནི་ཨེ་རེད། དེ་དུས་ཚོད་ཉི་མ་དེ་ག་དུས་ཤར་དེ་མ་ངེས་པ་རེད་མ་གཏོགས་ཤར་རྒྱུ་ཐག་ཆོད་ཚར་བ་ང་རང་ཚོ་100%་རེད། འོ་དེ་ཡིན་དུས་གྲ་སྒྲིག་དེ་མ་ག་དུས་འཐེན་ན་དགོས་རྒྱུ་100%་རེད། ག་རེ་ཟེར་དེ་ཉི་མ་དེ་ཤར་རྒྱུ་ཐག་ཆོད་ཚར་བ་རེད། དེ་ཡིན་དུས་དེ་གྲ་སྒྲིག་དེ་དགོས་ཀྱི་རེད། ད་ལྟ་ནས་ག་དུས་ཡིན་ནའང་ཨོ་རེད། དེ་དུས་དེ་དང་དེ་དེ་མ་ཐག་ཏུ་སྤྱི་བོ་ནས་བླ་མ་འོད་དཔག་མེད་པ་འཁོར་དང་བཅས་པ་བྱུང་ཞིང་འཁོར་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ཀྱི་འོད་ཟེར་ཉི་མ་ལྟ་བུ་ཤར་བར་བསམ། ད་རང་གི་ད་མ་ཤི་ཚར་འགྲོ་ཅིག་ཤི་འགྲོ་དེ་ད་མིག་གཟུགས་དང་འབྲེལ་བ་དེ་ཆད་ནས་དེ་མིག་གི་གཟུགས་ཡང་མི་མཐོང་བ་རེད་འགྲོ་གི་ཡོད། དེ་དུས་མིག་གི་ཤེས་པ་ཐམས་ཅད་དང་ད་ཕར་མིག་གི་དབང་པོའི་ནང་ལ་ཕར་བསྡུ་འགྲོ་གི་ཡོད་རེད། ད་དེ་ཀུན་གཞི་རྣམ་ཤེས་ཟེར་བ་ནང་བཞིན་བྱས་ནས་སེམས་རིག་པའི་སྟེང་དུ་ཕར་བསྡུ་འགྲོ་རེད། ད་ཁོ་དོན་འགྲོ་ཅིག་བྱེད་ཀྱི་ཡོད་རེད། ད་མིག་ལས་དོན་ཚར་རེད། མིག་གི་དབང་པོའི་ལོགས་ལ་ཡོད་མ་རེད། ད་མིག་གིས་མཐོང་གི་མ་རེད། མིག་ཕ་གིའི་རོ་ལ་འགྱུར་འགྲོ་གི་རེད་རེད། འོ་རྣ་བའི་ཤེས་པ་དེ་དང་ཕྱིར་སྒྲ་དང་འབྲེལ་བ་ཆད་ནས་དེ་ནི་རྣ་བའི་ཤེས་པ་དེ་ནང་དེ་སེམས་རིག་གི་ཕུང་པོའི་སྟེང་དུ་ཕར་བསྡུ། དེ་རྣ་བ་ཟེར་མཁན་དེ་ཅོག་རེ་ཕ་གི་ཡོད་ན་ཡང་ད་དེ་ལ་འབྲེལ་བ་མེད་པ་ལས་བྱེད་པ་སྒྲ་ཐོས་པའི་གི་ལས་བྱེད་པ་ཐམས་ཅད་ཀྱིས་བཏང་ནས་དེ་ནི་རོ་ལ་འགྱུར་འགྲོ་གི་ཡོད་རེད་རེད། ད་ལུས་དེའོ་དེ་ནང་གི་ཅན་གྱི་ཅི་ནི་ཡང་ན་དེ་ནི་གྲང་མོ་ཆགས་འགྲོ་རྒྱུ། ཡང་ན་གྲང་མོ་མཐའ་ནས་ཡར་བསྡུ་འགྲོ་རྒྱུ། ཡང་ན་མགོ་ནས་མཐུ་བརྡབ་འགྲོ་བསྡུ་འགྲོ་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་གཟུགས་པོ་དེའོ་ས་ཁྲོ་རོ་རེ་ཤི་མགོ་བཙུགས་དགོས་རེད། ཚེ་མགོ་སྤྲོད་པ་དང་མཉམ་དུ་ལ་དྲོད་ཡང་ཡར་འགྲོ་གི་རེད་རེད། དྲོད་ཡར་འགྲོ་བའི་གནས་སྐབས་ན་ད་དྲོད་འཚོ་བྱེད་གྱུར་པའི་གི་མེ་མཉམ་གི་དེ་ནི་རླུང་ལ་སོགས་པ་དེ་ཚོ་ཐམས་ཅད་ཕྱིར་ལུས་ལས་ཕར་བསྡུ་ནས་ལུས་ཀྱི་ཚོར་བ་ལ་སོགས་པ་དེ་ནི་ཅི་པིག་བསྡད་ནའང་ཚ་ཟུག་ན་ཟུག་ལ་སོགས་པ་ལུས་ཀྱི་སྡུག་བསྔལ་ཅི་ཡོད་ཚད་ཐམས་ཅད་ད་ཚོར་ཐུབ་གི་མ་རེད། དེ་ནས་སེམས་ལ་ལུས་ལ་ན་ཟུག་མང་པོ་ཡོད་བསྡད་པ་ཐམས་ཅད་ད་དེ་དུས་དྲག་འགྲོ་གི་རེད། དེ་ནས་སྡུག་བསྔལ་ཐམས་ཅད་དུ་ཕར་དྲག་ན་ཟུག་ཐམས་ཅད་དུ་ཕར་དྲག་ནས་དེ་ནས་བདེ་ལྷང་ལྷང་འདྲ་པོ་ཅན་གྱི་དེ་སེམས་ཀྱི་ཚོར་སྣང་དུ་ཡོང་གི་ཡོད་རེད་ད་དེ། ད་དེ་ཕར་བསྡུ་བའི་གི་རིམ་པ་དང་མཐུན་པ་ཞིག་ད་ནང་ནས་ཚུར་ལ་ཤར་ཡོང་རེད་དགོས། ཕ་གི་གི་ནང་ནས་ཚུར་ཆོས་པ་ཚད་ལྡན་ཅན་གྱི་གང་ཟག་ཅིག་ཡིན་ན་ཡང་ནང་ནས་ཚུར་ལ་དགའ་ལྷང་ངེ་དང་གསལ་ལྷང་ངེ་དེ་བདེ་བའི་གི་ཚོར་བ་དང་འདྲེས་བསྡད་པ་ཅིག་དེ་ནི་ཚུར་ཡང་དག་པའི་གི་ཆོས་ཀྱི་འོད་སྣང་ཅིག་འཆར་ཡོང་གི་རེད། ཆོས་ཉིད་དག་པའི་འོད་སྣང་ཟེར་རྒྱུ་ཅིག་དེ་རེད། འོ་སྡིག་རྒན་ཅན་གྱི་གང་ཟག་ཡིན་ན་དེ་ནི་ནང་ནས་ད་སྒྲ་ཐམས་ཅད་འུར་ནང་ནས་འུར་ཡོང་གི་རེད། གཟུགས་ཐམས་ཅད་འབུར་ནང་ནས་འཆར་ཡོང་གི་རེད། འོ་ད་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་དེ་འཇིགས་སྐྲག་གི་ཧ་ལས་པའི་གི་འཇིགས་ཤིང་སྐྲག་པ་བྱས་ནས་ད་ཅི་སྐྲག་ཐིག་ཁོ་ནས་སྲོག་ཆད་འགྲོ་ཆད་འགྲོ་ཡང་སྲོག་ཆད་རྒྱུ་འདྲ་བོ་ནི་མེད་བསྡད་མཁན་ཅིག་དེ་སྡུག་བསྔལ་གྱི་འགོ་བཙུགས་ནས་དེ་ནས་ཡ་ང་བའི་གཡང་ས་སོང་ལ་ལྷུང་ནས་མ་གི་གི་དམྱལ་བ་ལ་བར་དོ་མ་རིག་གོང་ནས་སྡིག་ཅན་གྱི་ཧ་ཅང་གི་སྡིག་པ་བྱས་པའི་གང་ཟག་ཐམས་ཅད་ད་བར་དོ་ལ་འགྲོ་ལོང་ཡོད་མ་རེད། དེ་མིག་ལྟ་བདེ་ཉག་གི་ཚང་དང་ཅི་དེ་ཀྱི་མིག་བཙུམ་པ་ལྟ་བུ་ཅིག་ཅིག་ནི་ནག་ཚུ་མེ་འདྲ་བཤད་བཤད་ཐིག་སང་སང་འདྲ་བོ་ཅིག་མིག་གི་གདོང་བ་ལྟ་བུ་ཅིག་བཤད་ཐིག་སང་སང་དུ་ནི་དམྱལ་བའི་ཚ་རོང་གི་སྡུག་བསྔལ་ནང་ལ་སྤྱོད་དགོས་ཀྱི་མ་གི་སླེབས་ཚར་རེད། འོ་ད་དེ་ནང་བཞིན་ཅིག་གི་ཡི་དྭགས་ཀྱི་སྡུག་བསྔལ་ཅན་གྱི་གང་ཟག་དེ་སོགས་ཐམས་ཅད་དཔེ་དེ་ནང་གི་སྡིག་ཅན་གྱི་གང་ཟག་ཐམས་ཅད་བར་དོ་འགྲོ་ལོང་ཡོད་ནི་མ་རེད། བར་དོ་འཆར་ལོང་གྲོལ་ལོང་རྩ་ནས་ཡོད་ནི་མ་རེད། དེ་ནི་ཡི་དྭགས་ཀྱི་ཡུལ་སུ་སྐྱེ་ཚར་འགྲོ་རེད། དེ་འདྲ་བོ་ཅན་རེད། འོ་དེ་ནས་དེ་དགེ་བ་ཆེ་མ་དྲགས་སྡིག་པའོ་ཆེ་མ་དྲགས་བར་མ་ཅན་གྱི་གང་ཟག་ཐམས་ཅད་ལ་ད་ཅི་རིང་ཤོས་ལ་བ་ཧ་ལམ་ཧ་ལམ་སོ་སོ་ཞིག་དུས་ད་ཅི་མིའི་ཚེ་ཚད་ལོ་100་ཟེར་བ་ནང་བཞིན་ཅན་གྱི་གི་བར་དོའི་ཚེ་ཚད་དེ་ཞག་པོ་49་བར་དུ་དེ་བར་དོ་གྲུབ་འགྲོ་གི་རེད་བ། བར་དོའི་འོད་ལུས་གྲུབ་འགྲོ་རེད། དེ་མ་གྲུབ་བར་དུ་གྲུབ་པའི་ཤེས་པའི་གི་སྔ་རོལ་ན་ད་ངེས་གཏན་ནང་ནས་ཚུར་བསམ་དུ་དང་པོ་གི་འོད་དམར་ལམ་ཟེར་མི་དེ་ཚུར་འཆར་རྒྱུ་ཡོད་ཚུལ་ད་དུས་ནམ་རྒྱུན་ཁྱེད་རྣམ་པ་ནས་བཤད་འདུག་རྒྱུ་ཅིག་དེ་རེད། ད་དེ་ད་ལྟའི་གི་ཆོས་པ་ཚད་ལྡན་ཅིག་ཡིན་ན་ད་གང་ལ་ཡང་ཐོགས་པ་མེད་པ། ཞེན་ཆགས་མེད་པ། ཞེན་ཆགས་ཀྱི་འཁྲི་བ་ཐམས་ཅད་ཁྲིགས་སེ་བཅད་ཚར་བའི་གང་ཟག་ད་ཕར་འགྲོ་ས་བྱེད་པའི་བློ་སྣ་བརྟེན་ས་ལམ་རྩེ་གཏད་ས་བྱེད་པ་དེ་བདེ་གཤེགས་འོད་དཔག་མེད་པ་སྣང་བ་མཐའ་ཡས་ཡབ་ཡུམ་ཡབ་ཡུམ་དང་ད་ཁོང་རྣམ་པ་ནང་གི་གཙོ་འཁོར་ཐམས་ཅད་ལ་ད་བློ་སེམས་འདུན་པ་དེ་ལ་དེ་རེ་བ་ཐམས་ཅད་དེ་ལ་ཤོག་སྨོན་ལམ་ཐམས་ཅད་དེ་ལ་རྒྱག་ད་ལྟའི་འཆར་རིང་དེ་སྒུག་ནས་བསྡད་ཡོད་པའི་རྐྱེན་གྱི་གང་ཟག་ཡིན་དུས་ད་དམར་ལམ་འོད་དེ་དམར་ལམ་མེ་འདྲ་གྱི་འཆར་འགོ་བཙུགས་འདུག་ནང་ནས་ཕྱི་ལོགས་མིག་གི་གཟུགས་ཕུད་མི་མཐོང་། རྣ་བས་སྒྲ་མི་ཐོས། ལུས་ཚོར་བ་ལ་སོགས་པ་ཕུད་མེད་ཚར་བ་དང་མཉམ་དུ་ལ་དེ་ནང་ཕུད་ནས་ཚར་ན་དམར་ལྡིང་ངེ་འདྲ་པོ་ཅན་གྱི་རང་གི་སྟེང་འོག་ཕྱོགས་བཅུ་ ཕྱོགས་བཞི་མཚམས་བརྒྱད་སྟེང་འོག་བར་མཚམས་གང་ན་བལྟས་བཞག་ན་མིག་གིས་གང་ན་བལྟས་ན་ཡང་དམར་ལམ་ལམ་འདྲ་ཅིག་འཆར་ཡོང་རྒྱུ་ཕྱིན་གྱི་ཡོད་པ་རེད། ཨོ་ད་དེ་ལ་དམར་ལམ་ཤར་ཟེར་བའི་ཅིག་མགོ་དེ་དུས་བཙུགས་ཡོང་གི་རེད་གོ། མགོ་དེ་དུས་བཙུགས་པ་ནས་བཟུང་དེ་ལ་ད་ཁྱོད་ངོ་མ་ཁྱེད་ཀྱི་ཆོས་པ་ཚད་ལྡན་ཁྲི་ཀ་ནང་ནས་ཡོད་མི་ཕྱིན་གྱི་དོ་ད་འདི་ཅི་ཡིན་ན་བསམ་པའི་དོགས་པ་ཙམ་ཟ་གི་མ་རེད། ད་ངོ་མ་འོད་གསལ་མ་བུ་ངོ་འཕྲད་ཟེར་ནས་སྔོན་མ་བླ་མས་ངོ་སྤྲད་དགོས་པའི་ཅིག་གི་དམར་ལམ་ངོ་སྤྲད་ནས་ཆོས་སྐུ་སྣང་བ་མཐའ་ཡས་སོ་སོར་རྟོག་པའི་གི་ཡེ་ཤེས་ཀྱི་འོད་མདངས་དམར་པོ་འཆར་བ་ཡིན་ཟེར་བ་དེ་ཧ་དུ་གོ་ཚར་ཐོག་ཏུ་ཆོད་ཚར་དུས་འོ་ད་ཆོས་སྐུ་སྣང་བ་མཐའ་ཡས་ང་གི་བསུ་བ་བྱེད་པའི་གི་དེ་ནས་ཀྱང་སོ་སོར་རྟོག་པའི་ཡེ་ཤེས་ཀྱི་སྣང་བ་འོད་ལམ་དམར་པོ་འཆར་ཚར་འདུག་སོ་སོར་རྟོག་པའི་ཡེ་ཤེས་ཀྱི་འོད་མདངས་ཐུགས་རྗེའི་འོད་ཟེར་ང་ལ་ཕོག་ཚར་འདུག་ཕོག་ཚར་སོང་ཤར་ཚར་སོང་གསུངས་པ་ཐག་ཁྲིགས་སེ་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བ་དེ་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་འཕྲལ་རྐྱེན་འཁྲུལ་རྒྱུ་ག་ཤོད་སླེབས་ཐུབ་ཀྱི་མ་རེད། ད་དེ་སུ་དམར་ལམ་འཆར་དགོས་པ་དེ་འདོད་ཆགས་རང་སར་དག་པའི་སོ་སོར་རྟོག་པའི་ཡེ་ཤེས་རེད་རྒྱུ་རེད། འདོད་ཆགས་རང་སར་རང་རང་ལ་ཡོད་བསྡད་པའི་དེ་སྔའི་ཕན་ཆོད་ཕྱིན་ཅི་ལོག་པའི་གི་ལོག་ལྟ་དང་ཕྱིན་ཅི་ལོག་པའི་གོམས་པ། ད་ང་རང་ཚོ་གསང་དབང་པོའི་ཡུལ་ཕྲ་རྒྱས་སྤངས་པ་མ་ཡིན་དང་ཡུལ་ནི་ཉེ་བར་གནས་པ་དང་ཚུལ་བཞིན་མ་ཡིན་ཡིད་བྱེད་གསུམ་ཚོགས་པ་ལས་ནི་ཉོན་མོངས་སྐྱེ་ཟེར་ནས་ཉོན་མོངས་འདོད་ཆགས་ཀྱི་ཕྱིན་ཅི་ལོག་པའི་སྡུག་བསྡུས་པ་གི་ལས་དེ་བྱེད་རན་དུས། ད་ཕྲ་རྒྱས་སྤངས་པ་མ་ཡིན་ཕྱིན་ཅི་ལོག་པའི་གང་ཞིག་ཡིན་པ་སྤངས་མ་ཚར་བ་རང་རྒྱུད་ལ་ཡོད་དགོས་པ་གི་ཕྱིན་ཅི་ལོག་པའི་ལོག་ཞེན། ད་གོམས་པ་རེད་བ། གོམས་པ་ཕྱིན་ཅི་ལོག་གང་སོགས་པའི་གང་ཞིག་ཡིན་པ་སྟེ། དེ་དང་མཐུན་པ་ཅན་དུ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་དུས་ཀྱི་འཛིན་པ་ཕྱིན་ཅི་ལོག་ཏུ་ཞུགས་པ་དེ་ཕྱིན་ཅི་ལོག་པའི་བེད་སྤྱོད་གཏོང་སྣང་བྱ་རྒྱུ་ཅན་གྱི་འདོད་ཆགས་སྐྱེ་སའི་ཡུལ་ལ་བརྟགས་ནས་དེ་ལོངས་སྤྱོད་འདོད་ལོངས་སྤྱོད་པ་རང་གི་ཁེ་བཟང་འཚོལ་བ་ལ་སོགས་པ་དེ་ད་ཞིག་མདོར་ན་ལོག་ལྟ་རེད། ལོག་རྟོག་རེད། ཕྱིན་ཅི་ལོག་པའི་གི་རྟོག་པ། དེ་གཉིས་པོ་དེ་ལ་རྐྱེན་མ་རུངས་པ་ཟེར། རྐྱེན་མ་རུངས་པ་དེའི་རྗེས་སུ་འབྲང་ཚར་སོང་ན། དེ་ནི་སྡུག་བསྡུས་པ་ཐམས་ཅད་འདོད་ཆགས་ཀྱི་ཡུལ་དུ་འཇོག་འགྲོ་གི། འདོད་ཆགས་ཡུལ་དུ་འཇོག་ཚར་དུས་བཟུང་སྟེ་སྡུག་བསྡུས་པ་མ་གཏོགས་ཁོ་ལས་རྒྱུ་ཡོད་མ་རེད། སྡུག་བསྡུས་པ་བྱས་པས་འདོད་ཆགས་ཀྱི་སྡུག་བསྡུས་པ་བྱས་པའི་གི་འབྲས་བུ་དེ་ཡི་དྭགས་ཀྱི་གནས་སུ་མ་གཏོགས་དེ་སླེབས་ས་མེད་པ། འོ་དེ་གི་སྟེང་དུ་མར་འགྲོ་གི་ཞིག་གི་ཡོད་རེད། དེ་ལྟ་བུ་མ་ཡིན་པ་འདོད་ཆགས་རང་སར་དག་པར་དེ་ཀ་ནས་དག་པ་ནི་ད་ཆོས་སྐུ་ཡིན་ལོངས་སྐུ་ཡིན་སྤྲུལ་སྐུ་ཡིན་ཟེར་སྐུ་གསུམ་རྫོགས་པ་ཆེན་པོའི་གི་རང་བཞིན་དུ་ངོ་སྤྲོད་འདྲ་ཡག་པོ་ཐེབས་བསྡད་པའི་གང་ཟག་ཐམས་ཅད་ཀྱིས་ནི། ད་འདོད་ཆགས་དེ་རང་ས་དེ་རྐྱེན་ཉིད་དང་མ་འཕྲད་ཡིན་རྐྱེན་ངན་པ་ཉིད་དང་མ་འཕྲད་པ་ཡང་དག་པའི་རྐྱེན་ཉིད་ཀྱིས་ཟིན་དུ་དགོས་རེད། ཡང་དག་པའི་རྐྱེན་ཉིད་ཟེར་དེ་དེ་སོ་སོར་རྟོག་པའི་འདོད་ཆགས་རང་སར་དག་པ་སོ་སོར་རྟོག་པའི་ཡེ་ཤེས་ཡིན་པ་ཐག་ཁྲིགས་སེ་ཆོད་པའི་ལྟ་བ་ཡང་དག་པའི་ལྟ་བ་དེ་རེད། རྒྱུ་ལྟ་བ་དེ་དང་དེ་ལ་གང་བཞག་པའི་སྒོམ་བཞག་རྒྱུ། སྒོམ་སྒོམ་གཉིས་དེ་གང་བཞག་པའི་གང་ཞིག་བཟང་པོ་བྱས་ན་དེ་ལ་ཡང་དག་པའི་ཏིང་ངེ་འཛིན་ཟེར་རེད། རང་བཞིན་རྟོགས་པའི་གི་ཡང་དག་པའི་ལྟ་བ་དང་དེ་གང་བ་བྱེད་པའི་གི་ཡང་དག་པའི་གི་ཏིང་ངེ་འཛིན་གཉིས་པོ་དེ་ཡང་དག་པའི་རྒྱུ་རྐྱེན་གཉིས་ཡིན་ཞེས་རྐྱེན་གཉིས་བཟང་པོ་དེ་རེད། དེའི་རྐྱེན་བཟང་པོ་དེ་གཉིས་དུ་འགྲོགས་ཐུབ་ན། འདོད་ཆགས་དེ་ཀྱང་ཡང་དག་པའི་གི་ལས་དེ་སོ་སོར་རྟོག་པའི་ཡེ་ཤེས་ཀྱི་ལས་བྱས་ནས་དེ་ཆོས་སྐུ་སྣང་བ་མཐའ་ཡས་གྲོལ་བྱེད་ཆོས་པའི་སྐུ་སྣང་བ་མཐའ་ཡས་རེད། དེ་རེད། ཡེ་ཤེས་སོ་སོར་རྟོག་པའི་ཡེ་ཤེས་རེད། འོ་དེ་མ་གཏོགས་འགྲོ་ས་མེད་རྒྱུ་ཅིག་དོན་དག་དེའི་འོད་ལམ་དེ་ཤར་བསྡད་ཡོད་རེད། དེའི་འོད་ལམ་ཡིན་པ་དེ་ངོ་ཤེས་ཐག་ཆོད་དེ་བརྟན་པ་ཐོབ་པ་དེ་སྒོམ་ནས་སྡོད་དུ་དེ་བདེ་གཤེགས་སྣང་བ་མཐའ་ཡས་ད་ཁོང་ཉེ་ཆར་ལ་སླེབས་ཚར་ཕེབས་ཚར་ཡོད་པའི་རྒྱུ་མཚན་ཁོང་གི་རང་མདངས་ཀྱི་སོ་སོར་རྟོག་པའི་ཡེ་ཤེས་ཀྱི་འོད་ཟེར་རང་ལ་ཕོག་ཚར་ཨེ་མི་སོང་། དེ་དེ་སྒོམ་ནས་སྡོད་དུ་དེ་ཆོས་སྐུ་སྣང་བ་མཐའ་ཡས་དམ་གྱི་སྒོམ་པ་གནང་གིན་བྱས་ནས་ཁྲ་ལམ་ལམ་བྱས་ནས་དེ་ནས་མཇལ་ཡོང་དགོས་རེད། མཇལ་བ་དེ་ལ་ཧ་དེ་ཀོ་ཐོག་དེ་ཆོས་དད་པ་སོགས་ཕྱག་འཚལ་བ་དང་མཆོད་པ་བཤམས་པ་ལ་སོགས་ཅི་བཟོ་རྒྱུ་ཡོད་ཚད་ཐམས་ཅད་བྱེད་དོ། དེ་ནས་ཁོང་གི་ཐུགས་ལས་འོད་ཟེར་སོ་སོར་རྟོག་པའི་ཡེ་ཤེས་དམར་ལ་གསལ་བའི་གི་འོད་ཟེར་དང་བཅས་པ་ཅན་གྱིས་དེ་རང་གི་ཐུགས་ཀ་ལ་མར་ཕོག་མར་འོད་ཟེར་ཕོག་དགོས་པ་དང་རང་སེམས། ད་གིན་གྱི་འདོད་ཆགས་རང་སར་དག་པར་སོ་སོར་རྟོག་པའི་ཡེ་ཤེས་ཡིན་དགོས་པ་དེ་ངོ་བོ་ཉིད་ཀྱི་དབྱེ་བ་མེད་པ་ཅིག་དང་ནི་རེད། དེ་རེད། དབྱེར་མེད་ཆོས་དང་ཆོས་ལ་ཁྱད་པར་མེད་པ་ཅིག་རེད། དེ་ཡིན་ན་ཕྱིན་ཅི་ལོག་པའི་ལྟ་རྟོག་དང་ལྟ་བ་དང་ལོག་པའི་ལོག་སྒོམ་གཉིས་པོ་དེ་གིས་བསླད་ནས་དེ་ཕྱིན་ཅི་ལོག་པར་ཁ་འདྲེས་ནས། ད་རྐྱེན་བཟང་པོ་དང་འགྲོགས་ན་བཟང་པོའི་ལས་བྱེད་འགྲོ་གི་རེད། ཐར་པ་ཐམས་ཅད་མཁྱེན་པ་འགྲུབ་པའི་ལས་བྱེད་འགྲོ་གི་རེད། རྐྱེན་ངན་པ་ཉིད་དང་འགྲོགས་སོང་ན་ནི་ཁམས་གསུམ་འཁོར་བའི་སྡུག་བསྡུས་པ་ཉིད་ཀྱི་ཚུར་ལེན་འགྲོ་གི་ཡོད་རེད་བ། དེ་གཞི་བྱེས་གྱུར་པའི་གི་རྐྱེན་ངན་པ་དེ་འགྲོགས་པ་བྱེད་པ་དང་འབོར་བ་བྱེད་པ་དང་ཁོ་དེ་ན་བེད་སྤྱོད་བཏང་ཐད་ཐད་མཁས་མཁས་ཤིག་རྒྱུག་ས་བཤད་ས་གི་གོ་སྐབས་དེ་མ་སྤྲད་ནས་ཡང་དག་པའི་གི་ལྟ་བ་དང་ཏིང་ངེ་འཛིན་གཉིས་ཀྱི་དེ་ཡང་དག་པའི་ལྟ་བའི་སྲོག་འཕྲོག་པ་དང་ཏིང་ངེ་འཛིན་གྱི་དབང་དུ་བཞུ་ཟེར་གི་འདུག་བ། དེ་གཉིས་ཀྱི་ལྟ་བའི་སྲོག་འཕྲོག་ཚར་ཏིང་ངེ་འཛིན་གྱི་དབང་བཞུ་ཞིག་ཚར་སོང་ན། དེ་ཡིན་ད་དབང་ཆ་ཅིག་སུ་གཅིག་འབུལ་ས་ཡོད་མ་རེད། དེ་མེད་ཚར་དུས་བཟང་དོན་གྱི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་སོ་སོར་རྟོག་པའི་ཡེ་ཤེས་བདེ་སྟོང་གཉིས་སུ་མེད་པ་དང་དབྱེར་མེད་ཅན་དུ་ཕར་འདྲེས་ཏེ་ང་རང་ཡང་འོད་ཟེར་སོ་སོར་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཕར་ཞུ་སོང་བསམ་མི་འདྲ་ཅིག་དབྱེར་མེད་ཀྱི་རེད་ཚར་དང་བསམ་པ་ལྟ་བུ་རེད་དུས་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཞིང་ཁམས་ལ་རབ་ཏུ་ཤར་ན་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ངོ་བོ་ལ་སངས་རྒྱས་ཚར་ཡོད་ནི་རེད། དེ་ལྟར་མིན་ན་ཡང་ཆོས་སྐུ་སྣང་བ་མཐའ་ཡས་ཀྱི་མདུན་དུ་ལ་གཤེགས་ནས་བདེ་བ་ཅན་གྱི་ཞིང་ཁམས་ནས་དེ་ནི་ཉེ་བའི་གི་སྲས་ཅིག་ཏུ་གྱུར་ནས་ས་10་པོ་གང་རུང་གི་རྟོགས་པ་ཐོབ་ཚར་ཡོད་རྒྱུ་རེད་ཅེ། ས་10་པོ་ལ་སོགས་པ་རྟོགས་པ་གང་ཡང་ཐོབ་སྟེ་མེད་ན་སྡིག་ཅན་གྱི་གང་ཟག་ཅིག་ཡིན་ན་ཡང་རྒྱུད་སྦྱོང་བ་དང་སྨོན་ལམ་ངན་པ་སྨོན་ལམ་བཟང་པོ་ཐེབས་པའི་གི་མཐུ་ལ་བརྟེན་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་འཁོར་རེ་ཚར་ཡོད་རྒྱུ་རེད། དེ་ན་བཤད་ཚར་ནས་བཟུང་སྟེ་འཁོར་བཟང་ངན་མེད་པ་ཐམས་ཅད་ན། བསྐལ་པ་གྲངས་མེད་འཆི་བ་མེད་གསུངས་པ་ནང་གི་བདེ་བ་ཅན་གྱི་ཞིང་གི་བསྐལ་པ་གྲངས་མེད་པ་དང་འཆི་བ་མེད་པ་དེ་དེ་རང་མགོ་རང་གིས་ཐོན་མཁན་ཅིག་རེད། ཚར་རེ་ངེས་པ་ལྔ་དང་ལྡན་པའི་ལུས་རྟེན་ཁྱད་པར་ཅན་ཐོབ་ནས་བདེ་བ་ཅན་ལ་སྐྱེས་ཚར་བ་ཅིག་ཨོ་དེ་དེ་འདྲ་འདྲ་བོ་འགྲོ་གི་ཡོད་རེད། དེ་ལྟ་བུའི་གི་ཁྲིད་ཀ་ཉམས་ལེན་མེད་མི་ཐང་ཆད་འདྲ་ཅིག་ཡིན་ན་ནི་ད། དེ་ནི་དམར་ལམ་དེ་ལ་འཁྲུལ་རྐྱེན་བྱས་དེ་ལ་འཇིགས་སྐྲག་བྱས་ནས་ཅིག་བྲོས་གཏོང་བྱེད་དུས། འོ་ད་དེ་ཡ་ང་བའི་གི་གཡང་ས་གསུམ་གི་ནང་ནས་གཡང་ས་གཉིས་པ་དེར་དེ་ནི་ཡི་དྭགས་ཡུལ་དུ་སྐྱེ་ཟེར་གྱི་ཡི་དྭགས་ཡུལ་དུ་སྐྱེ་གྱི་དེ་རེད་འགྲོ་གི་རེད། དེ་ཕར་ཅིག་སྣང་བ་དེ་འགྱུར་འདྲ་འགྲོ་དེ་དེ་ཚེ་སྒུག་ནས་ཡར་བྲོས་ཡོང་མ་ཐུབ་མར་འཁྲུལ་ཡོང་མ་ཐུབ་ད་རུང་ལ་དེ་ན་ལུས་བསྡད་ཡོད་ན། དེ་ནས་ཁྱོད་ལ་དཀར་རིན་ཅན་དམར་ལམ་དང་དེ་ནས་དཀར་ལམ་འདྲ་པོ་འགྱུར་ལ། ད་དང་པོ་དཀར་ལམ་ཆ་ཟེར་ཡོད་རེད་གོ་མ་གི་ང་གི་བཤད་སྟངས་འདྲ་པོ་བལྟས་ཚེ་ཡང་གོ་རིམ་འདྲ་པོ་དང་པོ་དཀར་ལམ་ཟེར་སྣང་བ་དཀར་ཡུག་ཡུག་ཅིག་ཏུ་འཆར། དེ་དཀར་ལམ་ཡས་སྐྱོར་དུ་འཆར་དགོས་ཚེ་དེ་ནས་རང་རང་སོ་སོ་གི་སེམས་ཡི་དུས་ད་ལྟ་བར་དུ་ལ་ལུས་གྲིབ་མ་བཞིན་དུ་འགྲོ་འདུག་རྒྱུ་ཅིག་ཞེ་སྡང་རྣམ་པར་རྟོག་པ་མ་རུངས་པ་ཞེ་སྡང་ཟེར་འདུག་རྒྱུ་ཅིག་ཨེ་མི་ཡོད། ཞེ་སྡང་ཁོང་ཁྲོ་འདི་རེད། ཞེ་སྡང་ཁོང་ཁྲོ་འདི་རང་སར་དག་པ་དེ། འོ་ད་མེ་ལོང་ལྟ་བུའི་ཡེ་ཤེས་རེད་དེ་ཨེ་མི་ཡོད་རེད། རྡོ་རྗེ་སེམས་དཔའི་སེམས་དེ་རེད། རྡོ་རྗེ་སེམས་དཔའི་ཐུགས་དེ་ལ་མེ་ལོང་ལྟ་བུའི་ཡེ་ཤེས་བཤད་རེད། སྐུ་ཡི་དབང་དུ་སོང་གི་མ་རྡོ་རྗེ་སེམས་དཔའི་སྐུ་རེད་དེ་ཡོད་རེད། ཡིན་ན་ཡང་ད་དེ་རྐྱེན་ངན་པ་ཕྱིན་ཅི་ལོག་པའི་ལྟ་བ་དང་ཕྱིན་ཅི་ལོག་པའི་གོམས་པ་གཉིས་ཀྱི་དབང་དུ་བཞག་ནས་དེ་ཞེ་སྡང་དམྱལ་བའི་གི་གནས་ལ་སྐྱེ་ཞིང་སྤྱོད་པའི་གི་རྒྱུར་བྱེད་འགྲོ་གི་ཨེ་མི་ཡོད་དེ། དེ་དེ་ཁྲིད་ཀ་འདྲ་ཡོད་བསྡད་པ་དང་ཁྲིད་ཐོབ་བསྡད་པ་དེ་ནི་ལམ་ཕྱག་རྒྱ་ཆེན་པོའི་ཁྲིད་ཀ་དང་འབྲས་བུ་རྫོགས་པ་ཆེན་པོའི་གི་ཁྲིད་ཀ་འདྲ་པོ་ཚད་ལྡན་ཡོད་བསྡད་པའི་རང་སེམས་ཆོས་དང་དབྱེར་མེད་དུ་འདྲེས་ཚར་མཁན། བཀའ་ཆོས་རྫོགས་པ་ཆེན་པོ་ཁྲེགས་ཆོད་རྫོགས་པ་ཆེན་པོ་རང་སེམས་སུ་གྱུར་ཚར་བ་ཅན་གྱི་རང་སེམས་དེ་ཁྲེགས་ཆོད་རྫོགས་པ་ཆེན་པོའི་ངོ་བོ་ལ་སྐྱེས་ཚར་སོང་མཁན་འདྲ་བོ་ཅིག་ཡིན་བསྡད་ན། ད་ཞེ་སྡང་གི་ཡེ་ནས་དག་པ་དེ་མེ་ལོང་ལྟ་བུའི་ཡེ་ཤེས་རེད་ཟེར་བ་དེ་དེ་ཐག་ཁྲིགས་སུ་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བ་དེ་གི་འཚོ་སྐྱོང་བྱེད་འགྲོ་དུས་དེའི་ལྟ་བ་དེ་གི་དེར་ལྟ་བའི་སྲོག་དེ་འཕྲོག་སྒོམ་པའི་གི་དབང་དུ་བཞག་ཚར་དུས་དེ་སྒོམ་གྱི་དབང་གིས་བྱེད་འགྲོ་དུས་ནི་དེ་དཀར་ལམ་དེ་ངོ་ཤེས་ན་རྡོ་རྗེ་སེམས་དཔའི་གི་ཐུགས་ཡབ་ཡུམ་གཉིས་པོ་སྐུ་དངོས་སུ་མཇལ། འཁོར་བྱང་ཆུབ་སེམས་དཔའ་དང་བཅས་པ་ཐམས་ཅད་སེམས་དཔའ་དང་སེམས་མ་བརྒྱད་བཅས་པ་དང་འཆར། དེ་འཆར་བ་དང་ནི་བཟང་དེར་མེ་ལོང་ལྟ་བུའི་ཡེ་ཤེས་དཀར་ལ་འོད་ཟེར་གཏིང་གསལ་དང་ལྡན་པ་ཅན་གྱི་མ་རང་གི་སེམས་ལ་ཕོག་དེ་རང་སེམས་ཞེ་སྡང་ཡེ་ནས་དག་པ་སོ་སོར་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་དབྱེར་མེད་དབྱེར་མེད་ཁྱོད་ཤར་བ་ནང་གི་ཅན་གྱི་དབྱེར་མེད་ཅན་དུ་འདྲེས་ནས་དེ་བདེ་བ་གར་ཟེར་གི་སངས་རྒྱས། རྡོ་རྗེ་སེམས་དཔའི་གི་མདུན་དུ་སྐྱེ་འགྲོ་རྒྱུ་དང་ཞིང་ཁམས་ལ་སྐྱེ་འགྲོ་རྒྱུ་འཁོར་ལ་སྐྱེ་འགྲོ་རྒྱུ་འདྲ་བོ་དེ་ངོ་བོར་སངས་རྒྱས་རྒྱུ་ལ་སོགས་པ་འོ་དེ་འདྲ་ཞིག་ཡར་ཐོབ་གི་ཡོད་རེད། དེའི་རྗེས་སུ་དམར་ལམ་དུ་ཤར་ནས་འདི་ནི་ཆོས་ཀྱི་སྣང་བ་མཐའ་རྒྱས་ཞིང་ཁམས་འདོད་ཆགས་རང་སར་དག་པའི་གི་སོ་སོར་རྟོག་པའི་ཡེ་ཤེས་ཀྱི་ལམ་ཞིག་ནས་གྲོལ་འགྲོ་རྒྱུ་ཅིག་དེ་རེད། དེའི་རྗེས་སུ་ད་རུང་གྲོལ་མ་ཐུབ་འཁྲུལ་མ་ཐུབ་དེ་ན་ལྷག་བསྡད་ཡོད་ན་ད་རུང་གྲོལ་བ་བྱེད་པའི་གི་གོ་སྐབས་ཅིག་ཡོད་རེད། དེ་གོ་སྐབས་ཡོད་དགོས་པ་དེ་ནི་ནག་ལམ་ཤར་ཡོང་གི་རེད། དེ་ནག་ལམ་ཤར་ཟེར་དུས་རང་སེམས་དང་དབྱེར་མེད་དུ་ད་ལྟ་བར་དུ་ལ་རྗེས་འཇུག་བྱས་ནས་ལུས་གྲིབ་མ་བཞིན་དུ་འབྲང་འདུག་རྒྱུ་ཅིག་གཏི་མུག་མ་རིག་པ་ཟེར་གང་ལ་ཡང་མ་ཤེས་མ་འཇོན་པའི་གི་རྨོངས་པ་མ་རིག་པ་ཟེར་མི་ཕྱིན་གྱི་དེ་ནག་འཐོམ་མེ་འདྲ་ཅིག་དེ་ཕྱོགས་དང་གང་ས་ལ་བལྟས་ན་སོགས་ཀྱི་མཚམས་ཀྱི་སྟེང་འོག་ཕྱོགས་མཚམས་གང་ན་བལྟས་བསྡད་ན་ནག་འཐོམ་མེ་འདྲ་དེ་མ་གཏོགས་ཅི་མཐོང་འདི་མཐོང་ཅི་དྲན་འདི་དྲན་མེད་མི་ཅིག་འོ་དེ་ལྟ་བུ་མཐོང་ན་ནག་འཐོམ་མེ་འདྲ་པོ་ཅིག་རེད་འོང་ན། ད་དེ་ལ་ཐམས་ཅད་ལས་ལས་དེ་ཁྲིད་ཀ་དང་ཉམས་ལེན་འདྲ་གང་ཡང་མེད་པའི་གང་ཟག་ཐམས་ཅད་ད་ཡ་ང་བའི་གཡང་ས་གསུམ་གྱི་ནང་ནས་དེ་དུད་འགྲོ་སྐྱེ་ཞིང་སྤྱོད་པའི་གཏི་མུག་གི་ལམ་ཟེར་རྒྱུ་ཅིག་དེ་རེད། འོ་ད། ད་ལམ་ཕྱག་རྒྱ་ཆེན་པོ་དང་གཞི་དབུ་མ་ཆེན་པོ་ལམ་ཕྱག་རྒྱ་ཆེན་པོ་འབྲས་བུ་རྫོགས་པ་ཆེན་པོའི་བཀའ་ཆོས་འདྲ་པོ་ཡོད། ཁྱད་པར་དང་ཡང་རྫོགས་ཆེན། ཁྲེགས་ཆོད་རྫོགས་པ་ཆེན་པོ་རང་སེམས་སུ་གྱུར་ཚར་བ་དང་རང་སེམས་ཁྲེགས་ཆོད་རྫོགས་པ་ཆེན་པོའི་ངོ་བོར་གྱུར་ཚར་མཁན་གྱི་གང་ཟག་དེ་སོགས་འདྲ་པོ་ཅིག་ཡིན་ན། ད་ཐག་ཁྲིགས་སེ་ཆོད་དེ་ཡོད་པའི་གི་ལྟ་བའི་གི་སྲོག་འཕྲོག་ཚར་བ་རེད། སྒོམ་པའི་གི་དབང་དུ་གྱུར་ཚར་བ་ཅན་གྱི་ཡིན་དུས་རྐྱེན་མ་རུངས་པ་དེ་ནི་འཁོར་གཡོ་བ་བྱེད་པ་དང་འཁོར་གྱི་དབང་སྒྱུར་བྱེད་པ་བེད་སྤྱོད་ལོག་པ་གཏོང་རྒྱུ་སྣ་ཁྲིད་རྒྱུ་ཡུལ་གཞན་ལ་སྦྱོར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བྱ་བྱེད་ཐམས་ཅད་དང་བྲལ་ནས། དེ་ལྟ་བུའི་གདེང་ཚོད་དུ་ཐོབ་ནས་དེ་དག་ཐམས་ཅད་དེ་ད་ངོ་མ་གཏི་མུག་རང་སར་དག་པ་དེ་ཆོས་དབྱིངས་ཡེ་ཤེས་ངོ་མ་ཡིན་པ་དེ་དེ་ཐག་ཁྲིགས་སེ་ཆོད་པའི་ཁྲེགས་ཆོད་ཀྱི་དབང་སྒྱུར་བྱས་དེའི་སྟེང་དུ་ལ་འཚོ་སྐྱོང་བྱས་སོང་ན་དེ་ཆོས་སྐུ་ཀློང་དུ་ལ་ཡར་གྲོལ་འགྲོ་རྒྱུ་དང་། དེ་ནས་རིན་ཆེན་འབྱུང་ལྡན་ག་རེ་ཟེར་གི་རེད། དེ་ཡང་བཅོམ་ལྡན་དོན་ཡོད་གྲུབ་པའི་གི་ལམ་སྣ་དྲངས་གསུངས་པ་ནང་གི་བཅོམ་ལྡན་དོན་ཡོད་གྲུབ་པའི་གི་འཁོར་དུ་སྐྱེ་རྒྱུ་ལ་སོགས་པ་ངོ་བོ་ལ་སངས་རྒྱས་རྒྱུ་ལ་སོགས་པ་འོ་དེ་འདྲའི་བྱས་ནས་ད་མདོར་ན་ཡར་དེ་ལམ་གསུམ་དུ་གྲོལ་ས་བྱེད་པའི་གོ་སྐབས་ཡ་ང་བའི་གཡང་ས་གསུམ་ལ་མར་ལྷུང་ས་བྱེད་པའི་གི་དེ་ནི་ཉེན་ཁ་འོ་དེ་སོགས་ཐམས་ཅད་ཀྱི་ད་དབྱེ་འབྱེད་བྱེད་ས་ཉེ་པོ་ངོ་མ་ཆོས་པ། ད་ཚད་དང་མཐུན་པ་ཅན་གྱི་བྱུང་ན་ད་དེ་ཉིད་མོ་གི་ད་ཕོ་ལྷ་གསོ་བའི་གི་དུས་འདྲ་པོ་དེ་རེད། འོ་དེ་འདྲའི་འབྱུང་གི་རེད་བསམ་རེ་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་སོགས་ཐམས་ཅད། དེ་ཉི་མ་ཤར་བ་ལྟ་བུ་རང་གི་ལུས་ངག་ཡིད་གསུམ་ལ་མར་འོད་ཟེར་དེ་སོགས་ཐམས་ཅད་ཕོག་འོད་ཟེར་ཕོག་ཚད་ཐམས་ཅད་དེ་ནི་མདོར་ན་ཀྱེ་རྒྱལ་བ་སོ་སོ་ལའང་ཡེ་ཤེས་ལྔ་པོ་དེ་ང་རང་ཚོ་ལ་ཡང་འདུ་བ། ཉོན་མོངས་ལྔ་པོ་རང་ཆས་སུ་ཡོད་པ་ནང་གི་རྫོགས་པའི་སངས་རྒྱས་ཐམས་ཅད་ལའང་ཡེ་ཤེས་ལྔ་པོ་རང་ཆས་སུ་ཡོད་བསྡད་པ་ཅན་གྱི་རེད། ཡིན་ན་རྒྱལ་བ་རིགས་ལྔ་པོ་རེ་རེ་ལ་ཡང་ཐུན་མོང་མིན་པའི་གི་སེམས་རེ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 ་ཡོད་དགོས་པ། བཅོམ་ལྡན་སྣང་བ་མཐའ་ཡས་ཡོད་དགོས་པ་དེ་འདོད་ཆགས་རང་སར་དག་པ་རེད། སོ་སོར་རྟོག་པའི་ཡེ་ཤེས་དེ་རེད། འདོད་ཆགས་སོ་སོར་རྟོག་པའི་ཡེ་ཤེས་ཡིན་དགོས་པ་དེ་ནི་འོད་ལམ་དེ་ནི་དམར་ལམ་མ་ཤས་ཆེ་བསྡད་པ་ཅན་གྱི་དེ་མར་འཆར་འོང་རྒྱུ་ཅན་དེ་གཙོ་བོ་བྱས་ནས་རང་གི་ལུས་ ལུས་ངག་ཡིད་གསུམ་ལ་ཕོག། དེ་ལ་མར་ཕོག་པས་ན་ལུས་ངག་ཡིད་གསུམ་གྱི་སྡུག་སྡིག་པ་བསགས་ཚད་མི་དགེ་བཅུ་མཚམས་མེད་ལྔ་བྱས་ཚད་ཐམས་ཅད་དུས་ད་ལྟ་བར་དུ་ལས་དང་ཉོན་མོངས་སྒྲིབ་པ་ཐམས་ཅད་དེ་ཟད་ནས། གཉེན་པོ་སྡིག་སྒྲིབ་ཐམས་ཅད་དེ་སངས་ཀྱིས་བཏང་ནས་རྩ་མེད་གཙང་དག་ཏུ་བྱས་ཏེ་རང་སར་དག་པར་བྱས། རང་སར་དག་པ་ནི་ཡེ་ཤེས་ལྔ་གི་རང་བཞིན་ཡིན་པ་ཡང་འདྲ་འདྲ་རེད། སྡིག་པ་ཉོན་མོངས་ཐམས་ཅད་དེ་འདི་ཉོན་མོངས་དུག་ལྔའི་རྟོག་པར་ཅི་ཤར་ཡང་སྔོན་སོང་རྗེས་ཤུལ་བློ་ཡིས་བཅོས་མ་དགོས། འབྱུང་བ་རང་སར་འགགས་པས་ཆོས་སྐུ་གྲོལ་གསུངས་འགྲོ་རྒྱུ་ཅན། འོ་དེ་ཉོན་མོངས་ཐམས་ཅད་དེ་ཡེ་ཤེས་ཆོས་སྐུ་ལྔ་གི་རང་བཞིན་ཡིན་པ་དེ། རང་བཞིན་ཡིན་པ་དེ་དེ་ཉིད་མོ་དེ་ད་གསལ་རྒྱུ་ཅན་དང་། གསལ་བ་དེ་ལམ་དུ་བྱེད་ཐུབ་དང་མི་ཐུབ། བེད་སྤྱོད་གཏོང་ཐུབ་དང་མི་ཐུབ། དབང་བསྒྱུར་བྱེད་ཐུབ་དང་མི་ཐུབ་དེ་རང་རང་སོ་སོ་གི་སེམས་ལྟ་སྒོམ་སྤྱོད་གོམས་པ་གི་བཟང་ངན་གཉིས་ལ་ཤུགས་ཆེ་ཆུང་འོ་དེ་ལ་རག་ལས་བསྡད་པ་འོ་དེ་རེད། དེ་སྡིག་སྒྲིབ་ཐམས་ཅད་སངས་ཀྱིས་བཏང་ནས་རང་གི་སེམས་དང་འོད་དཔག་མེད་ཀྱི་ཐུགས་སོ་སོར་རྟོག་པའི་ཡེ་ཤེས་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས་ཚར་དུས། དེ་བྱང་ཆུབ་སེམས་དཔའ་བརྒྱད་དེ་སོགས་ཐམས་ཅད་ཀྱི་མདུན་དུ་བསུ་མ་ཞུ་གི་རེད། རྒྱབ་ཀྱི་སྐྱེལ་མ་ཞུ་གི་རེད། གློ་གཡས་ནས་ཞབས་དང་གཤོག་མ་ལ་སོགས་པ་དེ་སོགས་ཐམས་ཅད་བྱས་ནས་བདེ་བ་ཅན་གྱི་ཞིང་ཁམས་དུ་སྐར་མདའ་འཕངས་པ་བཞིན་དུ་སོང་ནས་དེ་ཡིན་ན་གཤེགས་ཚར་རེད། རབ་ཏུ་གྱུར་པ་ཡིན་ན་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་དང་དབྱེ་བ་མེད་པའི་ངང་ལ་དེ་ནི་སངས་རྒྱས་འགྲོ་རྒྱུ་ཅིག་དེ་རེད། དེ་ལྟར་མ་བྱུང་ན་འདྲེན་དོན་ལ་ས་བཅུ་པའི་རྟོགས་པ་ཅི་རིགས་ཐོབ་པའི་སྒོ་ནས་བདེ་བ་ཅན་ཞིང་ཁམས་གཤེགས་བསྡད་ཡོད་རེད། འོ་དེ་ནི་ཐ་མ་དེ་ལ་བདེ་བ་ཅན་གྱི་ཞིང་ཁམས་ལ་ས་བཅུ་ལ་སོགས་པའི་ལམ་ལྔ་པོ་གང་གི་རྟོགས་པ་བཤད་ཐུབ་མེད་ན་ཡང་བདེ་ཆེན་གྱི་གང་ཟག་ཡིན་ན་མདོར་ན་བདེ་བ་ཅན་གྱི་ཞིང་ཁམས་དང་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་གྲུབ་མཐའ་ལ་གཤེགས་ཚར་བ་ཅན་འོ་དེ་འདྲ་རེད། དེ་གཤེགས་ཚར་ནས་བཟུང་བ་དེ་ནས་བཟུང་སྟེ་རང་མགོ་རང་གིས་ཐོན་ནས་ད་འཁོར་བ་ལ་ཕྱིར་མི་ལྡོག་པའི་ཁྱབ་པ་ཟེར་རྒྱུ་ཅན་དེ་འདྲ་འགྲོ་གི་རེད་གསུངས་པ། འོ་དེ་སོགས་ད་ཅི་འོང་རྒྱུ་ཡོད་པ་ཡིན་དུས་དེ་ལྟ་བུ་གི་ལག་ལེན་ཐེབས་དང་མི་ཐེབས་དེ་ད་ལྟ་སེམས་ལུས་ཀྱི་ཉམས་ལེན་ལ་དེ་རག་ལས་བསྡད་ཡོད་པ་ཡིན་དུས། འོ་ད་རང་གིས་རང་ལ་དེ་མ་འཆུག་མ་ལྡན་ཟེར་རྒྱུ་བྱ་བ་འོ་ད་དེ་རེད། ད་ལྟ་གྲ་སྒྲིག་བྱེད་ཐུབ་དགོས་ཀྱི་ཡོད་རེད། ཕངས་པ་བཞིན་དུ་སོང་བ་སང་སང་རེད། འོ་ད་དེ་ལྟ་དུ། ད་ད་རང་ལ་དབུགས་ཤི་མ་སོང་བ་དང་འདྲ་འདྲ་པོ་ཡིན་ན་དབུགས་མ་སོང་བར་དུ་ལན་མང་དུ་སྒོམ་སོང་སྟེ་དེ་ལྟ་བུ་ལན་གྲངས་མང་པོ་བྱས་ཏེ་ཤི་མ་སོང་བར་དུ་སྒོམ་ག་ཚོད་ཐུབ་ཐུབ་ཞིག་སྒོམ་དགོས་ཀྱི་ཡོད་རེད་བ། ཤི་བཞིན་ཤི་བཞིན་ལ་ད་ཇི་སྲིད་ཀྱི་ཤི་མ་ཚར་གྱི་བར་དུ་ཤི་བཞིན་ཤི་བཞིན་ཤི་བ་ཐག་ཆོད་པ་ནས་བཟུང་སྟེ་ད་ཤི་འགོ་བཙུགས་ཚར་བ། དེ་ག་དེ་བར་དུ་ལ་སྒོམ་སོང་ཐེངས་མ་དོན་གྲངས་མང་པོ་བཏོན། ཐེངས་མ་ལན་གྲངས་ག་ཚོད་མང་པོ་སྒོམ་ཐུབ་ན་དེ་ཙམ་ནི་འཇིགས་ཆེ་རེད། དེ་ཤི་བོའི་ཆད་ནས་ནང་བོའི་མ་ཆད་ཀྱི་བར་དུ་ཟེར་དུས་ད་ཕྱི་ཤི་བ་དང་ནང་ཤི་བ་དང་གསང་བ་ཤི་བ་ཟེར་ནས་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་དེ་ལྟར་ཡོང་དགོས་རེད་གོ། ད་ལྟ་སྨན་པ་ཐམས་ཅད་ཀྱིས་སྤྱིར་བཏང་གི་ཚེ་དང་སྲོག་གི་ཉམས་ལེན་འདྲ་པོ་དང་ཉམས་ལེན་ཟེར་དགོས་མ་རེད་བ། ལག་ལེན་འདྲ་པོ་དེ་དེ་སོགས་ཐམས་ཅད་སྨན་པ་ཐམས་ཅད་ལ་མཁས་པ་ཡོད་ནི་རེད་དེ། འདི་ནི་ཡིན་ན་ཆོས་དང་འབྲེལ་དགོས་པ་འདི་ཚོ་ཤེས་ཀྱི་མ་རེད་ཁོང་ཚོས། ཤི་ཚར་ཨེ་གི་མིན་གི་དེ་ཤི་བོའི་ཆད་ཨེ་གི་མིན་གི་བལྟ་གི་རེད། དེ་ཕྱི་ཡི་ཤི་བ་ཟེར་དུས་ཙམ་ནང་པ་སངས་རྒྱས་པའི་གི་རྒྱུད་སྡེ་ཐམས་ཅད་ཕྱི་ཤི་བ་དང་ནང་ཤི་བ་གསང་བ་ཤི་བ་ཟེར་ནས་དེ་ཕྱི་ནང་གསང་གསུམ་ཤི་རྒྱུ་རྣམ་པ་གསུམ་ཡོད་རེད། དེ་ཕྱི་ཤི་བ་ཟེར་རྒྱུ་དེ་དབུགས་ཕྱི་ནང་རྒྱུ་བ་ཆད་ཚར་སོང་དུས་དེ་ལ་ཤི་བོའི་ཆད་ཟེར་རྒྱུ་དེ་ལ་དེ་གི་ཤི་ཡ་ག་རེ་ཟེར་གི་རེད། ཕྱི་ཤི་བ་ཟེར་རེད། སྨན་པ་མཁས་པ་ཐམས་ཅད་ཀྱིས་དབུགས་ཆད་ཚར་འདུག་ན་ད་ཤི་ཚར་འདུག་ཟེར་ནས་འོ་རོ་མེ་སྲེག་གཏོང་ན་འགྲིག་གི་རེད། ཆུ་ལ་གཡུག་ན་འགྲིག་གི་རེད། དོང་ལ་སྦས་ན་འགྲིག་གི་རེད་ཟེར་ནས་དེ་ད་ནི་མེད་པ་ཤེས་དགོས་ཀྱི་འདུག་བ། དེ་དོན་དུ་དངོས་པོ་བྱས་ན་ཤི་ཚར་ཡོད་མ་རེད། སེམས་རྣམ་པར་ཤེས་པ་ཕྱིར་དོན་ཚར་ཨང་གི་མིན་གི་དེར་བལྟ་དགོས་རེད། དེ་ཕྱི་ཤི་བའི་གི་ཤི་བ་ཟེར་བ་དེ་ནི་དབུགས་ཕྱི་ནང་གི་རྒྱུ་བ་ཆད་འགྲོ་གི་ཡོད་པ་དེ་རེད། དབུགས་ཕྱི་ནང་གི་རྒྱུ་བ་ཆད་འགྲོ་བ་མ་ཟད་པ་གི་དེ་ལུས་ཀྱི་སྟེང་ནས་ད་རུང་རྩ་འཕར་གི་ཨེ་འདུག་བལྟ་ན་སྐེ་རྩ་འདྲ་པོ་མནན། སྙིང་རྩ་འདྲ་པོ་མནན་ན་དེ་སོགས་ཐམས་ཅད་ལག་རྩ་དེ་སོགས་ད་རུང་ཡང་རྩ་ཡང་ལྷང་ལྷང་ལྷང་ཟེར་མི་འདྲ་ད་རུང་འཕར་འདུག་གི་ཡོད་པ་ཅིག་དེ་འདྲ་རེད། ཤི་བོའི་ཆད་ཚར་བ་ཡིན་ན་ཡང་། ཁྱེད་ཀྱི་དབུགས་རྒྱུ་བ་ཐམས་ཅད་དེ་མ་ཚོགས་ན་ཡང་དེ་རྩ་འཕར་འདུག་རྒྱུ་འདྲ་པོ་དེ་སོགས་ཐམས་ཅད་ད་རུང་ཡོང་གི་ཡོད་རེད། སྐེ་རྩ་མནན་ན་སྐེ་རྩ་འཕར་བསྡད་པ་ཅིག་འོ་དེ་ཡིན་དུས་ནི་ཕྱི་ཤི་ན་ཡང་ནང་མ་ཤི་བ་ཟེར་གྱི་ཡོད་རེད། དེ་ནང་མ་ཤི་བ་ཟེར་དེ་ནང་དབུགས་དེ་ཆད་ཡོད་མ་རེད། དབུགས་ཀྱི་རྒྱུ་བ་དེ་རྩ་ལམ་ནང་ད་རུང་བསྡད་ཡོད་རེད། རྩ་རླུང་ཐིག་ལེ་གསུམ་པོ་དེ་ད་རུང་ཁ་བྲལ་ཚར་ཡོད་མ་རེད། རྩ་གང་ལ་གནས་པ་ལ་ཐིག་ལེ་གནས་པ། ཐིག་ལེ་གང་ལ་གནས་པ་ལ་རླུང་སེམས་རྒྱུ་བ་དེ་ཆད་ཡོད་མ་རེད། དེ་ནང་རླུང་རེད། རླུང་སེམས་རྒྱུ་བ་ཟེར་མི་དེ་ནང་གི་རླུང་ཟེར་རྒྱུ་ཅིག་དེ་རེད། དེའི་རྒྱུ་བ་དེ་འགག་མེད་དུས་ཙ་ནས་ད་རུང་སྙིང་རྩ་འཕར་འདུག་གི་ཡོད་རེད། དེའི་རྟགས་ལ་བརྟེན་ནས་དེ་རྩ་རླུང་ཐམས་ཅད་རྩ་སྒོ་འཕར་འདུག་གི་རེད། ལྷན་ལྷན་བྱས་ནས་ཨེ་རེད། དེ་གི་རྩ་འཕར་རྒྱུ་ཐམས་ཅད་འགག་ཚར་སོང་ན་ད་ནང་དབུགས་ཧ་ལམ་ཆད་འགྲོ་གི་ཡོད་རེད། ནང་དབུགས་ཇི་ད་རུང་ཆད་ཟེར་གི་ཡོད་རེད། ད་རུང་སོང་བ་ད་རུང་ཚེ་ཕྱིར་འཕོ་ཚར་ཡོད་མ་རེད་གོ། ད་རུང་ལ་ཤི་ཚར་ཡོད་མ་རེད། ད་རྩ་ཐམས་ཅད་དེ་འགུལ་སྐྱོད་གཏོང་རྒྱུ་མེད་པར་རྩ་རླུང་དེ་ནི་ནང་གི་རླུང་སེམས་གཉིས་པོ་དེ་ད་ཁ་ཧ་ལམ་འདྲ་ཅིག་བྲལ་ཡོང་གི་ཡོད་རེད་དེ། རླུང་སེམས་དེ་ནི་རགས་པ་བྲལ་ཚར་རེད་དེ། ཕྲ་བ་ད་རུང་ལ་ཡང་བྲལ་ཡོད་མ་རེད། ད་རུང་ལ་ཡང་སེམས་རྣམ་པར་ཤེས་པ་དེ་བསྡད་ས་གང་ལ་ཡོད་ཟེར་ན་སྙིང་གི་སྲོག་རྩ་གི་ནང་ལ་ད་རུང་ལ་ཡང་བསྡད་བསྡད་ཡོད་རེད། དེ་ལྟ་བུ་ཡིན་པའི་རྒྱུ་མཚན་དེ་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་སྙིང་ནས་ཚ་འབར་ལེ་རེ་བསྡད་པ་ཅིག་གིས་ད་རུང་དྲོད་མ་ཤོར་བ། ལུས་ཀྱི་དེ་ག་རེ་ཟེར་གི་རྩ་འཕར་ལམ་ལ་སོགས་པ་ཐམས་ཅད་འགག་ཚར་ན་ཡང་འོ་དེ་སོགས་ཐམས་ཅད་ཀྱི་རྟགས་ཡོང་གི་རེད། དེ་སེམས་དེ་ལ་ད་ཐུགས་དམ་གནས་ཟེར་རྒྱུ་འདྲ་པོ་ཉམས་ལེན་ཡོད་པ་ཡིན་ན། ད་དེའི་སྟེང་དུ་ལ་མ་པང་བུ་འཇུག་ལྟ་བུའི་གྲོགས་ཟེར་རྒྱུ་དེ་ཚེ་གང་ལ་བླ་མས་ངོ་སྤྲད་ནས་སྒོམ་བསྡད་པའི་བུ་ལྟ་བུ་གི་འོད་གསལ། ད་འདོད་ཆགས་སོ་སོར་རྟོག་པའི་ཡེ་ཤེས། ཞེ་སྡང་མེ་ལོང་ལྟ་བུའི་ཡེ་ཤེས། གཏི་མུག་ཆོས་དབྱིངས་ཡེ་ཤེས་རེད་ཟེར་ནས་སྒོམ་འདུག་རྒྱུ་ཅན་དེ། དེ་རིང་དངོས་སུ་ད་མ་ལྟ་བུ་ཅན་གྱི་ངོ་མ་དེ་ལྟར་མངོན་དུ་གྱུར་ནས། དེ་མ་བུ་དངོས་སུ་འཕྲད། ད་མ་གི་ཐུག་སོང་བའི་དེའི་སྟེང་དུ་ལ་སྒོམ་པ་དབྱེར་མེད་བྱས་ནས་སྒོམ་བརྒྱབ་ནས་གནས་འགྲོ་དུས། ད་བདུན་ཕྲག་རེ་རེ་ས་ལ་སྐད་ལུས་ཀྱི་རྩ་ཁམས་འཕར་རྒྱུ་ཡོད་མ་རེད། འོ་དེ་གར་སེ་གར་ཕྱི་དབུགས་ནང་དབུགས་ལ་སོགས་པའི་དབུགས་ཀྱི་རྒྱུ་བ་ཆད་ཚར་རེད། ཕྱི་ནང་གཉིས་ཀ་ཤི་ཚར་རེད་དེ། གསང་བ་ད་རུང་ཤི་ཡོད་མ་རེད། གསང་བ་སེམས་དེ་ད་རུང་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་དེ་མ་བུ་ངོ་འཕྲོད་པའི་སྟེང་དུ་ལ་ཏིང་ངེ་འཛིན་གྱི་སྒོམ་པ་ཉམས་བཞེས་བྱས་བསྡད་ཡོད་རེད། ད་དེ་ལ་ཐུགས་དམ་གནས་ཟེར་གྱི་ཡོད་རེད། འོ་འདི་ཅན་གྱི་གང་ཟག་ཐམས་ཅད་ཡིན་ན་ད་རུང་ལ་ཡང་དེ་ས་འཇུག་གི་གི་འཇང་འཆང་ནས། དེ་རླུང་སེམས་ཁ་བྲལ་ན་ཡང་སེམས་དེ་ཤི་མ་ཐག་ནས་བཟུང་སྟེ་དེ་འབྱུང་པོ་ལ་འགྱུར་ནས། འབྱུང་པོ་འདྲེ་ལུས་ལེན་འགྲོ་རོགས། འདྲེ་དང་འབྱུང་པོ། ཡིན་རྒྱུ་དེ་ད་དེ་ཁ་བྲལ་མ་ཐག་ནས་བར་དོ་འགྲོ་ལོང་མེད་པ་ལ་མ་གི་གར་ཟེར་གི་རེད། ཡི་དྭགས་ཀྱི་གནས་སུ་འགྲོ་མཁན་གྱི་གང་ཟག་ཡོད་ར། དེ་སོགས་ཐམས་ཅད་ཀྱི་སེམས་ཡི་དྭགས་འདྲེ་ལ་འགྱུར་ཚར་དུས་ལུས་དེ་བློས་གཏོང་མི་ཐུབ་ནས་ཞེན་པ་ཆེ་ཐིག་གོ་ཚུར་རང་འཇགས་ཚུར་འཛིན་ནས་རོ་ལངས་དངོས་སུ་རྒྱག་འོང་མཁན་ཡོད་རེད་གོ། རོ་དངོས་སུ་ལངས་མ་ཐུབ་ན་ཡང་སེམས་ལ་ཚུར་ཞུགས་ནས་ཡང་དེ་རོ་འདྲེ་འདྲེ་གི་གདོང་ནས། འོ་ད་རོ་གར་སེ་གར་འདྲེ་ཞིག་བླངས་ནས་དཔེ་བློས་གཏོང་མི་ཐུབ་དེ་འདྲའི་རིགས་ལྡན་མཁན་ཡོད་རེད། དེ་ཡིན་དུས་ཙང་ནས་བཟོ་བཟོ་དུག་གི་མ་བྱས་ན་ཆོས་པ་ཚད་ལྡན་གྱི་ཐུགས་དམ་འདི་དང་། འདྲེ་ལ་འགྱུར་འདི་སེམས་རྣམ་པར་ཤེས་པ་འདྲེ་འབྱུང་པོ་ལ་འགྱུར་ཙང་ནས་འབྱུང་པོ་ལྷ་ཡང་རང་གི་ལུས་དེ་བློས་གཏོང་མ་ཐུབ་པ་ཞིག་ཆགས་ཞེན་ལ་བརྟེན་ནས་ཚུར་ཞུགས་ནས་དེ་བདག་ཏུ་ཟིན་བསྡད་རྒྱུ་གཉིས་པོ་འབྱུང་པོ་གཉིས་པོ་དེ་འདྲ་དབྱེར་མེད་གར་སེ་ག་རེད། ནོར་འགྲོ་མཁན་འཁྲུལ་འགྲོ་མཁན་དེ་འདྲ་ཡོང་རེད་གོ། མང་པོ་ཅིག་ཐུགས་དམ་བསྡད་བསྡད་པའི་སྲོལ་འདྲ་པོ་ཅིག་དེ་འདྲའི་རོ་ལ་རོ་ཚུལ་དུ་དྲི་མ་བྲོ་རྒྱུ་མེད་མཁན་ཁོས་འཚོ་སྐྱོང་བྱེད་བསྡད་པ་དེ་འདྲ་ཡོད་ནི་ཆེན་པོ་རེད། དབྱེར་མེད་དེ་སོ་སོ་དབྱེ་བ་ཤེས་དགོས་རེད་མ་གཏོགས་ཨེ་རེད། དེ་ཆོས་པ་ཚད་ལྡན་ཡིན་ན་དབྱེར་མེད་ཅན་དུ་འདྲེས་ཟེར་རྒྱུ་ཅིག་དེ་དབྱེར་མེད་ཅན་དུ་བདུན་ཕྲག་རེ་རེ་འདྲེས། བདུན་ཕྲག་གཉིས་རེ་འདྲེས། ཞག་པོ་གཉིས་རེ་གསུམ་རེ་ཚ་པོ་དེ་འདྲས་འདྲེས། དེ་ནས་ཁ་བྲལ་མ་ཐག་ནས་བཟུང་ད་ཕེབས་འགྲོ་ཚར་རེད། ཕེབས་ཚར་དུས་གང་ལ་ད་ཅི་དེ་མ་གི་གི་ཤ་ཕུག་པའི་ཚོང་དང་འདྲ་སྟེ་རང་གི་ལུས་ཀྱི་དེ་ཚོ་ཐམས་ཅད་ནི་རྡོ་དུ་འགྱུར་ནས་ཤི་གག་ཞིག་ཚར་རེད། དེ་ནས་སེམས་རྣམ་པར་ཤེས་པ་དེ་ད་གྲོལ་བ་བསྟན་པ་ཡ་གི་བདེ་བ་ཅན་ལ་སོགས་པའི་དག་པའི་ཞིང་ཁམས་སོ་སོ་དང་རྒྱལ་བ་རིགས་ལྔ་པོ་ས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 ོ་གི་མདུན་དུ་ལ་ད་སྐྱེ་བ་ལེན་ནས་ཡར་དག་པའི་ཞིང་ཁམས་ཕེབས་འགྲོ་ཚར་རེད། ཨོ་དེ་ལྟ་བུ་བྱེད་ཀྱི་རེད་གསུངས་དུས་ཙང་ནས་དབུགས་དེ་ཆད་མ་ཆད་གཉིས་ཀྱི་བར་དུ་ལ་སྐུ་གི་འོད་གསལ་ཅུང་ཟད་ཤར་བའི་གི་དུས་སུ་འོད་དཔག་མེད་དེ་མངོན་སུམ་བྱས་ནས་སྨོན་ལམ་ཆེ་རྒྱས་བྱས་ནས་གསོལ་བ་བྱས་ནས་རང་དང་འོད་དཔག་མེད་དབྱེར་མེད་དུ་གྱུར་ནས་བདེ་བ་ཅན་དུ་སྐྱེ་བ་ལ་ཐེ་ཚོམ་རྩ་ནས་མེད་དོ་གསུངས་ནས། ཨོ་ད་དེ་ནས་མ་དེ་འདྲའི་གསུངས་ཀྱང་འདུག་ཨོ་རེད། དེ་ལྟར་གཞན་དུ་སྐྱེ་བའི་གི་ཕན་ཡོན་དང་སྐྱེ་བ་རྫུས་སྐྱེས་དུ་སྐྱེ་བའི་ལོ་རྒྱུས་སོགས་དང་། སོང་། ཨོ་ད་ང་ཚོ་དེ་རིང་དེ་ན་ཡག་གི་བཤད་ན་དེ་འགྲིག་ས་རེད། ད་དེ་རིང་ཚར་ཚར་ས་མ་རེད། དེ་ཁ་ལེབ་ཀྱི་བྲེལ་བ་ཅི་མིན་གི་རེད། ཨོ་ཐུགས་རྗེ་ཆེ།